ད་དེ་རིང་གི་ཉིན་མོ་དེ་ཨེ་འདྲ་ཅིག་སི་ཊར་ཊི་བྱས་ར། དང་པོ་ཡར་ལངས་ཕེ་ཤལ་བཏང་། ད་ནང་དེ་ཅིག་གཙང་མ་བཟོས། བིག་བོས་ལྟ་དེ་ཡ། འདི་རྗེས་ལ་ཏན་ཏན་རེད། དུག་ལོག་བཀྲུས་ཡིན་དང་པོ་འོང་ད་ར་མི་ཤིན་ལ་བཀྲུས་དེ་ནས་ར། ངས་ཡའི་ཀ་ལི་ཊི་དག་གི་བཀྲུས་ས་དེ་ལས་དུས་ཚོད་འགོར་གི་ད་ནི་ངས་དགོང་དག་གང་ཚ་ལག་པ་ཡིས་བཀྲུས་ཤེས་པ། སང་ཉིན་ད་དེ་རིང་ར། སྐམ་ལྗིད་རྒྱག་ཡ་གཅིག་པུ་ཅིག་རེད། སྐམ་པོ་བཟོ་ཡ་གཅིག་པུ་ཅིག་རེད། That's it. ཨ་ནི་དེ་རིང་སྐད་འབོད་ལ་འགྲོ་ཡ་ཡིན་པ། ཨ་ནི་ལྟའོ། ག་དུས་རེ་ཌི་ཆགས་ཡོད་འདུག་ལས་ཀྱང་ཡང་ནང་གཙང་མ་འགྲོ་སྲིད། ད་ཁ་ལག་ཅིག་ཟ་འོ་བསམ་སི་ར། གྲོད་ཁོག་ལྟོགས། ཅི་ཡང་དེ་བིག་བོས་ལྟ་དེ་དང་བིག་བོས་ཕི་ན་ལེ་སུ་ཐོབ་ཡིན་པ་ད་ལྟ་ཡང་ཧ་གོ་མ་སོང་། ཚར་གཉིས་ལྟ་ཡིན་ར་གཉིས་ཤོར། ད་ཞོགས་ཀས་ལྷག་མ་དེ་དགོན་ལྟ་ཡ་ཏན་ཏན་ཡ་ཡ་ཨ་ནི་བྱས་ཆོག་པ་བྱས། ངས་དེ་མཱསྐ་དེ་ཁ་ཚ་སྔོན་མ་ནས་ཉོས་ཡིན་པ་ཡ། རྣམ་རྒྱལ་ང་རང་གཉིས་ལ་རེ་རེ་ཉོས་ར། ང་རང་ལ་པེན་ཌ་ཉོས། རྣམ་རྒྱལ་ལ་གཟིགས་འདུག་ཅིག་ཉོས་ཡིན་བསམ་སི་ར། གྱོན་ཅེས་ར་མ་ས། ད་དེ་རིང་གྱོན་ཤེས་པ། རྣམ་རྒྱལ་ལན་མི་འདུག་ར། ང་རང་གྱོན་ཤེས་པ། ཅོག་ཚོ་བོ་ཅིག་གར་འདུག་ལབ་ན། ད་རིང་ང་ཧ་གོ་སི་ལས་ཀྱང་། ངའི་ཐོད་པ་ཡེ་ཆེན་པོ་དང་དེ་གམ་ལས་ཤི། དེ་གམ་ཐལ་བ་ལས་ཤི། ཨ་ཡོ། འདི་ཆེ་དེ་ཆེ་དེ་འདི་གམ་ཅིག་ཨོ་པ་རེ་ཤན་བཏང་དགོས་ཟེར། སྐྲ་བཏབ་དགོས་ཤི། དེ་ཞིང་ཁ་བཏབ་དགོས་ཟེར། དེ་གམ། ཨོ་ཁེ། ཨ་ལོ། ད་ཁ་ལག་ཅིག་བཟོ་བ་ལེན་ར་གདོང་པ་གཙང་མ་ཆ་དང་། ད་དེ་ཕིལ་ཊར་མེད་སྐྱོར་ད་ལོ། ཏན་ཏན་ཏན། ད་ངས་འདི་ངས་ཅིག་སི་ཊའིལ་རེད་ད་ལོ། ངས་ཁྱོད་རང་ཚོར་སྙིང་རྗེ་མོ་ཅིག་བཟོ་སྟངས་བསླབ་དགོས་ར། ད་ག་ཤེད་ད་ཧ་གོ་གི་ཡོད་རེད། ཨོ་ཤེད། ཨ་ཊ་རེད་དུས་སུ་ཨོ་རེད། ད་ཨ་ཊ་བླུགས་ར། ཤོཊ་ཀཊ་རེད་ད་ལོ། མི་ལས་མི་ལམ། ད་ང་འགྲོ། ལས་ཀ་བྱས་དགའ་བོ་མེད་སྐྱོ་ཅི་ཡ། འོ་དེ་ཚོ་ལ་རེད་ད་ལོ། ཉོབ་ཏོ། ཉོབ་ཏོ་དེ་ཚོ་ལ་ཁ་ལག་བྷི་རེག་ཕ་སི་ཊི། ད་དེ་ངའི་སི་ཊའིལ་རེད། ད་དེ་ན་བཙོང་ལོ། ཨ་ཊ་ན་བཙོང་སུ་ལ་གོ། Such a funny ར། ཨ་ཊ་ན་བཙོང་སུ་ལ་གོ་ར། ངས་སྟོན་ག་ཁྱོད་ཚོ་ཊེ་སི་ཊི། ད་ཊེ་སི་ཊི་ཁྱོད་ཚོ། ཁྱོད་རང་ཚོ་བཟོས་ན་མ་ཤེས་ཧ་གོ་མ་ར། So, this is my style. ཨ་ནི་སྡུག་ཅག་ཅིག་ལ་ངའི་ནང་ལ་ར། ཨ་ཊ་མི་འདུག་ཨ་ཊ་རྫོགས་ཚར་ཤག་སྒོ་ང་རྫོགས་ཚར་ཤག་འདི་ན་ངས་ཊ་མ་ཊ་དེ་ཅིག་བླུགས་ཡིན། ཊ་མ་ཊ་དེ་ཚོན་ཁྲ་ལས་ཅིག་འདུག་ད་ལོ། ཁ་ཅིག་ན་ནམ་རྒྱུན་སུ་པའི་ལྗང་ཁུ་བླུགས་ཀྱི་ཡོད། ད་སུ་པའི་ལྗང་ཁུ་ཡོད་མི་འདུག་ཨ་ནི་སྒོ་ང་ཉོས་ར་མ་སོ་ལས་ཀ་འགྲོ་གོ་ར་ཡ། ངས་སུ་པན་ཏི་ཅིག་འདུག་ར། ཁོ་བླུགས་ཤོག་སུ་པན་ཏི་ཏི་རེད་ཤག་གངས་ལྗོངས་ཨེར་མ་སུ་པན། རྣམ་རྒྱལ་ག་ཅིག་ལྷག་སྐྱོར་ད། ཁོ་གོ་བོ་ར་ཨེར་མ་སུ་པན་ཨེར་མ། ཨེར་མ་ག་ཁྲེར་ཏེ་ཁོ་ག་ཅིག་ཨེར་མ། He love ཨེར་མ། ཨོ་ཝའོ། མཐོང་གོ་ར་མ་སྐྱེ། དེ་སྒོག་པ་ཅིག་ལས་ཤག་ང་ར་ཡག་མེད་ད། ངའི་ནང་ལ་སྒོག་པ་ཡོད། ཁ་ཚ་ནི་སྒོག་པ་མི་འདུག་ལ། དེ་སྒོག་པ་ཡོད་ན་ར། ཏིས་བྲོ་ཆེ་འགྲོ། དེ་ཡང་དེ་རིང་གསར་པ་རེད་ད་ལོ། ཡང་ག་འདྲས་ཆགས་ཀྱི་ཡོད་ན་ཧ་གོ་སོང་། ཡང་སྐད་མཚམས་ལ་ཡང་རྡོ་ཁ་བལྟས་དགོས་རེད་ད། སོ་སོ་གཅིག་པོ་བཟོས་ར་ཡོད་ཡག་པོ་ཆགས་ཡ་ཅི་ཡོད། ཨ་ནི་ཡང་འདི་མཉམ་དུ་བཟོས་ར་ག་རེ། བི་ཌི་ཡོ་ཀོལ་ལ་བཟོས་ར་ཡང་ཡག་པོ་མ་ཆགས་ཡ་ཅི་ཡོད། ཨོ་ཁེ། ཨ་ནི་བསམ་དེ་ད་དེ་ག་རེ་བོ་ཊལ་ལ། འོ་མ་ཡོད་ར། འོ་མ་འདྲ་པ་ཡོད་ར། ཤུ་གུ་འདྲ་པ་ཨེ་འདྲ་འདུག་ད་གང་འདྲ་སྟོན། དེ་འཐུང་གི་ད། ཤུ་གུ་འདྲ་པ་དེ་འཐུང་གི་ད། དེ་འཐུང་གི་ད། དེ་ར་འོ་མ་ར། ཨ་ནི་ཁ་དཔེ་ན་ར། ཨ་ནི་བོད་འགྲོ་གི་ད་གོ་ག་ཚ། ཨ་ནི་ངས་དེ་བོ་ཊལ་དེ་ཨ་རག་གི་བོ་ཊལ་རེད། ང་ཚོ་ལས་ཀ་བྱེད་ས་ལ་ང་ཚོ་ཆུ་འཐུང་སྐོར་དེ་ནང་ལ་ར། འདི་ད་ཨ་ར་ལ་ནི་ད་ཀོ་རི་ཡན་གྱི་ད་ཡོད་ན་མིན་ན་ཇུས་ཅིག་དེ་ལ་ད་མི་ཅུ་སན་ལེ་ར། ཁོ་ཚོ་ཡང་མིང་ཡང་གཞན་པ་ཅིག་གི་ལེགས་འདུག་ཡིན་ཡ་ད་པ་ལམ་ཡོད་པ་ལམ་དེ་ལྗང་གུ་ཅིག་ད་འོ་དེ་གི་ཨ་ར་འགྲོ་རེད། ཉག་སྐྱོ་འགྲོ་ར། ཡོད་ཞིམ་པོ་རེད། ཨ་ནི་ཡེས་སྐར་མ་གཅིག་གོ་འདི་འོ་མ་བླུགས་ཤེས་ངེས་དེ་ན་ལ། མེན་ཨའི་ཊམ་འདི་བླུགས་མ་སྐྱེ། ད་དེ་ཤི་དེ་བེ་ཀིང་པོ་ཌར། ད་དེ་བེ་ཀིང་པོ་ཌར་ཡག་ཤོས་རེད། བེ་ཀིང་པོ་ཌར་དེ་གཅིག་བླུགས་ཁ་ཅིག་ལ་ན་ཡལ། དེས་ཡང་བོད་ན་ཞིམ་མདོག་ཁ་ཆེ་རག་ཡོད། ཨོ་ཁེ། ཨ་ནི། སོ་ཨོ་མེན་ཨའི་ཊམ་ཚྭ་བླུགས་ཡ་དྲན་མ་བྱེད། ད་ང་ཚྭ་ར། ང་ལ་ཚྭ་ཡོད་ར་དགའ་བོ་དེ་པ་ཏི་ང་དེ་ཚྭ་དེ་དཔེ་དགའ་བོ་ཡོད། དེ་ཉོས་ན་ཁེ་བོ་རེད། སྒོར་མོ་2་ཟིན་གྱི་རེད། གཅིག་གཉིས་ཟིན་གྱི་རེད། Garlic and chili. སུ་པན་དང་སྒོག་པ་གི་ཡོ། ཨ་ནི་ཚྭ། ཨ་ནི་ངས་ཁྱོད་ཚོ་ལ་ར། ཇ་བོད་ཇ་དང་ཀོ་ཧྥི་ཡ། ཤོཊ་ཀཊ་བཟོ་སྟངས་ལབ་པོ་ལོ། ད་འདི་ཚ་ཚ་ར་དེ། དཀྲུག་དཀྲུག་ཅིག་བཏང་ར། དང་པོ། གྲི་དེ་གི་རྫུན་མ་རྫུན་མ་འདྲ་བོ་ཅིག་བཏང་སེམས་པ་ཁེལ་འགྲོ་ངས། ག་འདྲ་ཆགས་ཡོད་མེད་ཧང་མ་སྟ། ད་དེ་རིང་ཡང་ཊ་མ་ཊར་དང་སྒོག་པ་བླུགས་ཡིན་པ་དེ་ཡུ་ནིག་འདྲ་བོ་ཅིག་ཆགས་སོང་། ད་འོ་མ་བླུགས་ཡིན་ད། དེ་ཙམ་རྣམ་རྒྱལ་སི་ཊལ་རེད་ད། པུ་ར་དེ་འགྲིག་ཤག་ཨ་ཀེ་དེ་གི་བྱས་མེད་ཀེ། དང་པོ་དེ་བྱས། ཁ་ཅིག་ན་ན་བཙོང་དེ་ཞིབ་ཞིབ་བཏང་དགོས་པ། ཨ་ནི་ང་ཚོ་བག་ལེབ་འདྲ་བོ་ཟ་ན་ཅཊ་ནི་འདྲ་བོ་དང་སུ་པེ་འདྲ་བོ་དང་ད་ཁ་ལོ་སྒོ་ང་འདྲ་བོ་དང་ཟ་ན་ཅིག་དགོས་ཡོད་ར། སྒོ་མར་དེ་ལ་ཧ་གོ་ཨ། པོ་རོན་ཊ་ཆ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 ། ཡིན་དུས་ཁྱེད་རང་ཚོར་དུས་ཚོད་ད་ང་ལ་མེད་ར། ཨ་ལུ་བླུགས་ན་ཡི་འགྲིག་གོ། ཨ་ལུ་བླུགས་ན་ཡིན་དུས་འདི་ལེགས་འདུག་བྲོ་བ་པོ་རོན་ཊ་གི་བྲོ་བ་ལ་ཏིས་གོ་ང་ལ་གཅིག་ཡོད། དྲན་པ་སོས། ང་ལ་འདི་ཡོད། ཕ་རེན་ཆི་ཕ་རའི། ད་འདི་ཧ་ངེད་ཀྱི་ཡུ་ཊུབ་ནས་སྦྱངས་ཡིན་པའི་སི་ཊལ་འདི། ང་ཚོ་དྲག་ཤོས་ག་འདྲ་ཡོད་ན་ར། དྲག་ཤོས་ཀྱི་མ་རེད་ར། ཁོ་རང་རང་གི་འབྲུ་རྡོག་དང་མེད་ཅིག་ཡ། ཨེ་འདྲས་རེད་འོ་ད་དེ་ནི་ད་དེ་ང་ལ་ཨ་ལུ་ཏི་ཅིག་ཡོད་ད་ངས་བལྟའོ། དེ་ཁྱེད་རང་ཚོ་མཉམ་དུ་ད་ང་རང་གི་ཨེགས་པི་རི་ཡན་སི་རེད་ད་ལོ་ཟ་བ། སིང་གལ་ད་ཞིམ་པོ་དཔེ་ཆགས་འདུག་ད། This go. Okay. Okay, boss. अरे, बैठ जा। ཨ་ལུ་དེ་མ་ཚིག་ད་གོ་ཏོ་དེ་ས་མ་ད། ཨོ་ཁེ། ད་འདི་དོ། དེ། འདི་རེད་ར། འདི་ཆུ་རི་ག་ཨ་ན། དེ། ད་འདི་ན་རླུང་འཛུགས་མ། དྲག་ཤོས་སི་ཊལ་རེད་དང་ལྗང་ལོག་དེ་འདྲས། Tibetan ཚེ་རིང་का नाम पहले जुगाड़ू है ལ་བྱ། ད། ངེད་ཀྱི་འདི་ན་ཕ་རེན་ཆི་ཕ་རའི་བླུགས། ངས་གཅིག་པ་ར་ཨ་ལུ་རང་། ད་ཏིས་གར་པ་ཞིམ་མདོག་གོ་རུ་ཆས། ད་ཏིས་ཁོ་མ་ཕབ་ཅུ་ར། ཨ་ནི་ད་དེ་རིང་ང་ཚོ་ར་ཏ་རིག་13་རེད། ད་བོད་ལ་ཡིན་ན་སྔོན་མ་ང་ཚོ་ད་གོང་ས་མཆོག་གི་སྐུ་ཕྲེང་13་ལ་གོ་ར། ད་ལྟ་14་རེད་བ། སྔོན་མ་13་སྐབས་སུ་ང་ཚོ་ད་བོད་རང་བཙན་གཙང་མ་ཡིན་ལབ་ནི། བོད་འདི་རང་བཙན་གཙང་མ་ཡིན་ལབ་ནི་ར་ཨ་ནའུན་སི་མེན་ཊི་བྱེད་དོ་ཡ། ད་ང་ཞེ་དྲག་ད་ཡག་པོ་ཨེ་འདྲའི་པོ་ལི་ཊིག་སི་ད་ཨེ་འདྲའི་སྐོར་ཐོག་ཞེ་དྲག་ད་ཧ་གོ་མེད་ར། བཊ་ཁོ་ཚོ་ང་ལ་འགྲེལ་བཤད་རྒྱག་རྒྱུ་བྱོས་ར། དེ་ངས་འོ་དེ་རོབ་ཙོ་ཡི་རོབ་ཅིག་ཨེ་འདྲའི་རོབ་ཅིག་ཧ་གོ་ཤི་ར། ཨ་ནི་འོ་དེ་དེ་རིང་ང་སྐད་འབོད་དེ་ལ་འགྲོ་ཡ་ར། དེ་རིང་སྟབས་བཟང་ནི་ངས་ཅིག་གུང་སེང་ཁྱེར་ད་ཤི་ར། ཨ་ནི་མོ་སི་ལི་ང་སྐད་འབོད་ད་ར་ཅི་ཡང་མ་ཆེ་བ་ཚང་མ་སྐད་འབོད་ཚང་མ་ཏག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 ་འགྲོ་གི་ཡོད། ང་སྐད་འབོད་ད་ཅི་ཡང་ལུས་མེད། བྷི་རེག་ལ་འགྲོ་ཐུབ་པ་བྱེད་ཀྱི་ཡོད་སྐད་འབོད་དེ་ཚོ། ད་ང་ཚོ་སྐད་འབོད་འདི་མིན་ར་ཡ། གལ་ཆེན་པོ་མི་དེ་ཚོ་ལ་ཡ་ཅོ། ཁྱེད་རང་བོད་ཆས་གོན་གི་མི་འདུག་ཁྱོད་བོད་པ་མ་རེད་ཤག་ཁྱོད་གཞས་བོད་གཞས་ཉན་གི་མི་འདུག་བོད་པ་མ་རེད་ཤག་ཨ་ནི་ག་རེ་ཟ་དེ་མིན་རྩམ་པ་ཟ་གི་མི་འདུག་བོད་པ་མ་རེད་ཤག་མ་རེད་ད་ལོ། བོད་པ་ལབ་མཁན་དེ་ང་རང་ཚོ་སེམས་ནས་རེད་ད་ལོ། ཨ་ནི་ང་ཚོ་གི་བྱེད་སྟངས་ད་ཨེན་ཊར་ཊེན་མེན་ཊི་ཆེད་དུ་འདྲ་མི་འདྲ་བྱེད་ཀྱི་འདུག་དེ་ལ་ཁྱོད་ཚོ་གི་ཚིག་ངན་བཏང་ནས་ཨ་ནི་ཁྱེད་རང་བོད་པ་མ་རེད་ཤག་ཁྱེད་རང་འདི་རེད་ཤག་ཕ་གི་རེད་ཤག་ལབ་ཡ་བྱེད་དོ། མིན་ག་རེ་བོད་དོན་སྐོར་དུ་ད་བོད་ང་རང་ཚོ་གི་ཡོད་ན་མེད་ན་ར། ང་རང་ཚོ་བོད་ད་རྒྱལ་ཁབ་ཆེད་དུ་ང་ཚོ་ཚང་མ་ད་ལྟ་རེ་ཕུ་ཇི་ཆགས་བསྡད་ཡོད་ར། ད་སྐད་འབོད་ཅིག་རྒྱག་དུས་ང་ཚོ་ག་བ་ལ་རྒྱག་དགོས་རེད། Most of the time ང་ཚོ་སྐད་འབོད་རྒྱག་ས་དེ་རྒྱ་མི་གི་གཞུང་ཚབ་ཡོད་ར། འོ་དེ་གི་མདུན་ལ་སྐད་འབོད་རྒྱག་དགོས་རེད་ད་ང་ཚོ། མི་ཡོད་མ་རེད། མི་12་13་མ་ཞིག་ལིང་མེད་ད་ལ་ན་ད་པོ་ལི་ཊིག་ཚ་དོ་གོ་ཡག་པོ་ཡོད་མ་རེད་ར། ཁྱོད་རང་ཚོ་བསླབ་བྱ་ལ་དགའ་གི་མ་རེད་ར། But still ར་སྐད་འབོད་དེ་ཚོ་ལ་སླེབས་ཐུབ་ན། ཡོད་ཡག་པོ་འདུག་ཨ། གཞན་པ་ལ་ང་ཚོ་ཅིག་ཁྱོད་གཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་ཁྱོད་བོད་པ་མ་རེད་ཤག་ལབ་ཡ་ཅིག་ནོ། སྐྱེ་འཕེལ་ལ་ཏག་ཏག་ལབ་ན་འདི་བོད་པ་རེད་ད་ལོ། ཨེ་འདྲའི་རྫུན་མ་ཨེ་འདྲའི་ལབ་མ་རེད། ཕྱུ་པ་མ་གོན་ན་བོད་པ་མ་རེད་འགྲོ་མི་དེ། ཨ་ནི་གཞས་བོད་གཞས་མ་བཟོས་ན་བོད་པ་མ་རེད་འགྲོ་མི་དེ། བོད་སྐད་གཙང་མ་མ་རྒྱག་ན་བོད་པ་མ་རེད་འགྲོ་མི་དེ། ཨེ་འདྲ་ཡོད་མ་རེད་ད་ལོ། ལས་དགོས་ཡ་སྐྱེ་འཕེལ་ཏག་ཏག་ཤོག་ཕྱུ་པ་གལ་ད་ཆེན་པོ་རེད་པ། དེ་འདྲ་ལ་ཡིན་གཅིག་མིན་གཅིག་གལ་ཆེན་པོ་མ་རེད། ག་ཤེད་དུ་ཨ་མ་ང་ཕྱུ་པ་མེད་ར་ང་སླེབས་ཐུབ་མ་སོང་འགྲོ་མི་དེ། ང་དྲན་པ་བརྗེད་སོང་འགྲོ་མི་དེ། ད་ནི་དེ་ད་ངས་དྲན་གསོ་དཔེ་ཡག་པོ་བླངས་ཡ། ད་ང་ར་ཡི་སྐྱེ་འཕེལ་འགྲོ་ཡ་ནི་ངས་ཁྱེད་རང་ཚོ་ལ་བི་ཌི་ཡོ་སྟོན་དགོས། ད་བླ་མ་དཀོན་མཆོག་མི་མང་པོ་སླེབས་ཡོད་ཤོག་ད་སྨོན་ལམ་རྒྱག་ཡ་ར་གཞན་པ་ད་ག་མི་འདུག་ར། སྨོན་ལམ་རྒྱག་ཡ་ད་སླེབས་པ་ཤོག་མི་མང་པོ་ཨ། ད་དེ་རིང་ད་ང་ཚོ་རི་པབ་ལིག་ལ་ངས་འབྱོར། ད་ངས་ལས་ཀ་བྱེད་ས་རྙིང་པ་ད་ལྟ་ད་ང་ལས་ཀ་བྱེད་གོ་ར། འོ་དེ་རང་ལ་སྐྱེ་འཕེལ་འདི་འདྲ་ཞིག་ར། After long time ལས་བྱ། ད་ང་ཚོ་ལོ་100་འཁོར་འདུག་ཨ་ཡ། འོ་དེ་ལ། ད་འོ་དེ་སྐྱེ་འཕེལ་དེ་འགྲོ་ཡ་རེད། ད་ངེད་ཀྱི་ད་ལ་ན་ད་འཇོག་ཚོགས་མཐོང་གི་ར། But ཁེབས་ཁྲ་ཆེ་ཁ་ཆེ་ལ་ན་ང་ཚོ་བོད་པ་དེ་ཚོ་ར། ཌའི་ལོག་ཅིག་ལས། ཨོ། པར་མཐོང་ཟེར་ར་ལའིཀ་ད་སྤྲད་ཡིན་ར། ད་མིང་མཐོང་ར་ལའིཀ་སྤྲད་ཤ་ཡིན་ལས་བྱ། ད་ཕོ་ལོ་བྱེད་ཀྱི་ཡོད་ན་ལའིཀ་སྤྲད་ཤོར་གི་ར། འོ་དེ་གི་ལའིཀ་སྤྲད་མི་བྱེད་དོན་དག་ཧ་གོ་མ་སི་ལས་གོ་ཁ་ཤས་བོད་ཡིག་ཤེས་མ་དྲང་པོ་ཤོག་ར། ཕྱི་རྒྱལ་རང་ལ་སྐྱེ་རྒྱུ་ཕྱི་རྒྱལ་རང་ད་འདི་ཡོད་རྒྱུ་རྒྱ་གར་སློབ་གྲྭ་དང་འདི་འགྲོ་རྒྱུ་དེ་ཚོ་བོད་ཡིག་ཤེས་མ་ར། ད་དེ་ཚོ་བོད་པ་མ་རེད་ལབ་ཀྱི་མེད་ར། ད་བོད་ཡིག་མ་ཤེས་ན་ག་ཡོད་མ་ཊྲའི་བྱེད། འོ་བྱས་ནས་ངེད་ཀྱི་གར་ཕྱིན་ཡིན་ལབ་ན་རིལ་སི་དང་སི་ཊོ་རི་ནང་ལ་རྐང་དེ་ནས་ཁ་ནས་བླུགས་ཤག་བོད་པ་དེ་ཚོ་དེང་སང་ར་ཁ་ནས་ལབ་ར་ཀླད་པ་ནང་ཡག་ག་བཙུགས་གོ། That's why ངེད་ཀྱི་ག་དུས་ན་སི་ཊོ་རི་ནང་ལ་ར་ཁོང་ཚོ་ལ་འོ་ད་ཉི་མ་དེ་ལྷག་འདུག་ད་ཏ་རིག་9་ཉིན་མོ་ངས་དྲན་གསོ་ལབ་ཡིན། 10་ཉིན་མོ་དྲན་གསོ་ལབ་ཡིན། 11་ཉིན་མོ་དྲན་གསོ་ལབ་ཡིན། 12་ཉིན་མོ་དྲན་གསོ་ལབ་ཡིན། ད་དེ་རིང་13་རེད། ད་ལྟ་འོ་དེ་རིང་ཉིན་མོ་ག་ཚོད་སླེབས་ཀྱི་འདུག་མི་རེད་བ། དངོས་གནས། ད་ངས་ད་ངེད་ཀྱི་ང་རང་གི་ད་ཁྱོ་ག་ཡིན་ན་རེད། ང་རང་གི་སྤུ་གུ་ཡིན་ན་རེད། ང་རང་གི་གཞས་འཁྲབ་ནས་འཇོག་ལངས་རྒྱུ་ཡིན་ན་རེད། མི་ལ་ཕྱག་ལས་བརྒྱབ་ནས་མི་གི་རྐང་པ་འཐེན་རྒྱུ་ཡིན་ན་རེད། ལའིཀ་ག་ཚོད་རག་གི་འདུག་བི་ཌི་ཡོ་དེ་ཚོ་ལ་ལའིཀ་ག་འདྲ་རག་གི་འདུག་རིལ་སི་ལ་སི་ཊོ་རི་འདི་ག་རེ་ཟེར་ཨིན་སི་ཊ་གྷ་རམ་གི་རིལ་སི་ལ་ར་ཨེ་འདྲ་ལའིཀ་ཡག་པོ་རག་གི་འདུག་ད་ངས་བོད་དོན་སྐོར་དུ་ལ་ད་ང་རང་ཚོ་ཨོ་ཡེ་སྐད་འབོད་རེད། ད་ཕེབས་ཤོག་ཨ་ལ་ར། ད་དེ་ལ་ཀ་མེན་ཊི་རེད། ད་གད་མོ་ཤོར་སྐྱོ། ཨ་ནི་ལའིཀ་གི་ཉུང་ཉུང་། དེ་ད་བསམ་བློ་བཏང་ད་ཨེ་འདྲ་ད་ང་ཚོ་བོད་པ་དེ་ཚོ་གཅིག་ལ་དགའ་བོ་གཅིག་ཡོད། དེ་འདྲས་ལ་སཔོར་ཊི་བྱེད་ཐུབ་ན་ད་ལྟ་ང་ཚོ་ངོ་རྒོལ་རྒྱག་མཁན་ཡིན་ན་རེད། སྐད་འབོད་རྒྱག་མཁན་ག་འདྲས་དང་ག་འདྲས་ཡིན་ན་རེད། གཞུང་གི་ལས་ཀ་ད་སྐད་འབོད་ཆེད་དུ་ལས་ཀ་བྱེད་མཁན་དེ་ག་འདྲས་དང་ག་འདྲས་དེ་ཚོ་གི་ཁྱབ་བསྒྲགས་བྱེད་རྒྱུ་དེ་ཚོ་ལ་ལའིཀ་ཤེར་ཀ་མེན་ཊི་མང་ང་ཡོད་ན་ངའི་རྣ་བ་འགྲོ་ས་དྲང་པོ་ཤོད་ར། ངའི་ག་ཅིག་གང་ལ་བི་ཌི་ཡོ་ག་ལ་ཅོག་ཚོ་ཡིན་འདྲས་ངེད་ཀྱི་བཟོས་རྒྱུ་ཡིན་འདྲས་ཡོད་ར། དེ་ལ་ལའིཀ་ཤེར་ཀ་མེན་ཊི་ཡ་ཡོད་སླེབས་འདུག་ཀ་མེན་ཊི་ཡ་ཡོད་སྨྱོན་པ་འགྲོ་སླེབས་འདུག་ཡག་པོ་ཡག་པོ་ཡ། I proud of you འགྲོ་ད་ཨེ་འདྲས་འགྲོ། ད་ངེད་ཀྱི་བོད་དོན་སྐོར་དུ་ད་ང་རང་ཚོ་སྐད་འབོད་དོན་དག་ལ་ངེད་ཀྱི་བི་ཌི་ཡོ་གཅིག་བཟོས་ར་ག་བ་ཡོད་རེད། ལའིཀ་ང་བསམ་ད་ཀ་མེན་ཊི་I'm proud of you, yes, we going to join it ཨེ་འདྲས་འགྲོ་ལབ་གི་རེད་བསམ་ནས་ང་བི་ཌི་ཡོ་དེ་བླུགས་རོ། ཀ་མེན་ཊི་ག་རེ་འདུག་ཧ་ཧ་ཧ་གད་མོ་ཤོར་གི། It's not a joke ཡ། སི་ཊར་ཊི་བྱེད་གོ། སྐད་ཆ་མང་པོ་བཤད། And the frying pan is ready. འདི་མཐོང་གི་ད་ཨེ་འདྲས་གར་ལོ་ཨེ་འདྲས་མཐོང་གི་ད། སྒོ་ང་མི་འདུག་ཞི་མི་སྒོ་ང་ཡོད་ན་འདི་ལས་ཞིམ་མདོག་ཁ་ཆེ་གི་རེད་ཧ་གི་བ། ད་འདི་རྐང་དེ་ནི་མི་དེ་ཚོ་ང་ལ་ཡུ་ཊུབ་བཟོས་དང་བཟོས་དང་ལབ། ཁ་སང་ངའི་སི་ཊོ་རི་ནང་བླུགས་ར་མི་མང་ཅིག་ཡུ་ཊུབ་བཟོས་དང་ལབ་ད། དེ་འོ་ཅི་ནི་ཡུ་ཊུབ་བཟོས་ཤེས་ཡིན་ད། སྐད་ཆ་ད་དཔེ་རིང་པོ་ཆགས་ད་ལྟ་ནི་སྐར་མ་12་ཆགས་ཚར་སོང་ར། ད་ཅི་ག་ཅི་བི་ཌི་ཡོ་དེ་ཚོ་ཨེ་ཌི་ཊིང་བྱེད་ར་མ་མ་ག་ཚོད་འགྲོ་གི་ཡོད་ན་ཧ་མ་ད་ངས་སྐད་ཆ་ཁ་ཤས་ཅིག་ཌི་ལིཊ་བཏང་དགོས་ཐུག་ཀཊ་བྱེད་དགོས་ཐུག་ར། चलो स्टार्ट करते हैं। ད་འདི་ར་ཚ་བོ་ཆགས་ཚར་ཤི་ར་དེ་ངས་མེ་དེ་ཆུང་ཆུང་བཏང་དགོས་ར། འདི་ཚ་ཚ་ད་ཀན་ཇུས། སྣུམ་ཀན་ཇུས་བྱེད་དགོས་ར། སྣུམ་མང་པོ་བྱས་མེད་ཁ་ཅིག་སྣུམ་དགའ་གི་མི་འདུག་ཡང་ང་ཚོ། ངས་སྣུམ་པའི་ཡའི་ཀན་ཇུས་བཏོན་ཡོད་ད། So okay. ད་དེ་ཚ་བོ་ཆགས་ཚར་ཤན། དེ་ཚ་དྲགས་མེད་ན། ཨོ་ཁེ། ད་ར་ཆེན་པོ་ཆེན་པོ་བཟོས་ན་ད་ཆེན་པོ་ཆེན་པོ་བཟོས་ན་ཡི་འགྲིག་གོ་ར་ད། བཊ་ང་བསམ་ཟེར་ར་ཆུང་ཆུང་ཅིག་བཟོས་ར། ད་བི་ཌི་ཡོ་ཀེམ་ར་འཇུ་འཇུ་བྱེད་འོ་ཞིག་དཀོན་མཆོག་ བག་ལེབ་ད་སྒོར་སྒོར་བྱས་མི་འདུག་ར། འདི་ད་སྒོར་སྒོར་ཞིམ་མདོག་ཁ་བྱས་བྱས། ངས་ད་ང་ཚོ་རྒྱ་གར་ལ་ང་ཚོ་བོད་པ་བཟོ་གི་ཡ་པེན་ཀེག་འོ་འགྲོ་རེད། ད་གླ་རྐྱང་བག་ལེབ་ང་ཚོ་ངའི་ལུང་པ་ལ་ལ་ནི་སྐད་ཆ་ཞིག་ད་གླ་རྐྱང་ལབ་ཀྱི་ར། གླ་རྐྱང་གླ་རྐྱང་ལབ་ཀྱི་ར། तुम्हारा पता नहीं ད་ལུང་པ་ལུང་པ་གི་སྐད་ལ་འདྲ་མ་འདྲ་དོ། སོ་ཨ་ནི་ད་ཝེཊ་བྱེད་དེ་ཡོ། ཁོ་ག་དུས་ཚོད་ཡོད་ལབ་ཡ་ཅོ། དེ་ངས་མེ་ཆུང་ཆུང་སྒང་ལ་བཞག་ཡོད། ཨ་ནི་མེ་ཆེ་དེ་ཆེ་དྲགས་ན་ཡང་ཚིག་གི་རག་ཡོད། དེ་མཐོང་དེ། Oi, how do you? This is to it. Okay. ད་འདི་ནང་ལ་ཨ་ལུ་ཡོད་རེད། ད་འདི་ནང་ལ་བཙོང་ཡོད་རེད། འདི་ནང་ལ་སྒོག་པ་ཡོད་རེད། སུ་པན་ཡོད་རེད། དེ་སུ་པན་ད་ཅི་ངས་བཅུག་གི་བླུག་རྒྱུ་ཅིག་འདུག་གར་ལིག་དེ་བླུགས་སོང་ཨ། ངས་དེ་གར་ལིག་དང་ཇིན་ཇར་ག་ཅིག་དེ་ད་འོ་དེ་གི་དེ་ཁྲ་ཁྲ་པ་ཁྲ་འདྲ་བོ་ཅིག་ཆགས་ད་སྙིང་རྗེ་མོ། ཨ་ནི་གཅིག་དམར་པོ་འདྲ་བོ་ཅིག་མཐོང་གི་ད་གཞན་པ་པར་པལ་འདྲ་བོ་དེ་འོ་དེ་བཙོང་དེར་ད། ང་ཚོ་ཚིག་ཡིན་ཟེར་ད་དཔེ་བསགས། སྐད་བཤད་མང་དྲགས། ཨ་ཡ་ཡ། ནའི་ནའི། ཨ་ནི་མ་བྱེད་ཀྱི་བེ་སི་བཟོས་ཡིན་པས། ཨོ་ཀེ། དེ་ཞིམ་མདོག་ཁ་ཆགས་ཚར། འདི་ར་ཁྱེད་རང་ཚོ་གལ་སྲིད་པ་ར་ཊ་འདྲ་བོ་བཟོས་དགོས་ན་པ་ར་ཊ་བཟོ་ལྟ་བཟོས་དེ་བ་ད་དཀའ་ལས་དཔེ་ད་ཡ་དེ་བཟོས་འོ་མ་ལྷག་ཡོད། So this is my style paratha. ངས་ག་ཚོད་བཟོས་འདུག་ཁྱེད་རང་ཚོར་སྟོན་དགོས། འདི་བྱས་ཏེ་པ་ར་ཊ་ཆ་ཆ་ཆ་འདུག་ད་འདི་ག་ལ་ཁྱེད་རང་ཚོ་མར་བྱུག་ནི་བི་བྱེད་ན་འགྲིག་གོ་ར། ད་སྣུམ་བྱུག་ན་ཡི་འགྲིག་གོ་ར། མར་བྱུག་ན་ཡི་འགྲིག་གོ་ར། འོ། སྟོན་གི་སྟོན་གི་བྱེད་གོ། དེ་ད་ཆེ་གཅིག་སོན་པ་དེ་པ་ར་ཊ་འདྲ་བོ་ཆགས་ས། ད་དེ་ཁྱོད་རང་ཚོ་ཁ་ལོ་ལེགས་གླ་རྐྱང་བག་ལེབ་ད་པེན་ཀེག་ཡིན་ནི་ཅི་ལེགས་ད་དེ་ལག་པ་ཡི་ཆེ་ནི་མ་ཆེ་འདུག་པེན་ཀེག་ཨེ་འདྲ་འབོད་མྱོང་ཡོད་འབོད་མྱོང་མེད་ཨ། འོ་དེ་ལས་པ་ར་ཊ་ཆ་ཆ་ཆ་ད་དེ་ནང་ལོགས་ལ་ཨ་ལུ་གི་ད་ཞོག་ཁོག་གི་བྲོ་བ་ཡོད་དོ། ཨོ་དེ་ད་ག་འདྲ་བུད་ད་ལོ། One, two, three. ཅ་ལོ། དེ་མཐོང་གི་འདུག་ཨ་ལུ་པ་ར་ཊ་དང་གཅིག་པ་གཅིག་རྐྱང་། ནང་ལོགས་ལ་ཨ་ལུ་བཙོང་ཚང་མ་ཡོད་ད། བྲོ་བ་ཆེན་པོ་རེད་ད། འདི་རེད་ད། ཊི་བེ་ཊན་ཚེ་རིང་གི་ཨ་ལུ་པ་ར་ཊ། ཟ་ག་ཡོང་ན་ཕེབས་ཤོག་ཨ་ལ་ཞེ། ད་འདི་ག་མང་པོ་བཟོས་ད། ད་འདི་ཚང་མ་ང་རང་ཟ་ཡོད་ད་དེ་རིང་། འདི་ཚང་མ་ཟ་ཡོད་ད་ངས། ཨོ་ཁེ། ད་ཀོ་ཧྥི་བཟོ་སྟངས་ལབ་ཡ་ཡིན་པ། ཀོ་ཧྥི་བཟོ་དུས་ད་མི་ཚང་མ་གི་ལས་སླ་པོ་ཅིག་བཟོ་གོ་ར། མི་མང་ཆེ་ལ་ད་ཀོ་ཧྥི་མ་ཤིན་འགྲོ་ཡོད་ཁ་ཤས། ད་ཁ་ཤས་རྒྱ་གར་ལུང་པ་ཡིན་ན་ཀོ་ཧྥི་མ་ཤིན་ཡོད་མ་ར། ང་འགྲོ་ཡིན་ན་ད་དེ་ལ་དེ་དུས་ད་ལྟ་ང་ཁང་པ་ཆུང་ཆུང་ར། ཀོ་ཧྥི་མ་ཤིན་འགྲོ་གལ་ཆེན་པོ་མཐོང་མེད། ཀོ་ཧྥི་དགའ་བོ་བི་མེད་ཞེ་དྲག་ར། ཨ་ནི་སོ་དེ་རིང་ངེད་ཀྱིས་ཁྱོད་རང་ཚོར་ཀོ་ཧྥི་བཟོ་སྟངས་ཅིག་བསླབ་དགོས་ལེན་བྱས། ངེད་ཀྱི་སི་ཊའིལ་ལ་ད་ཁྱོད་ཚོ་སི་ཊར་བག་ཡིན་གྱི་ལོས་ད་མི་དེ་ཚོ་སྐད་གྲགས་ཚ་བོ་ནང་འགྲོ་གི་ད། ཨ་ནི་ག་རེ་ཟ་ཁང་རྫིག་པོ་རྫིག་པོ་ནང་ལ་ཀོ་ཧྥི་འཐུང་ག་འགྲོ་གི་ད། འདི་ར་སོ་སོ་ནང་ལ་བཟོས་ཡ་རེད། འདི་ཊི་བེ་ཊན་ཚེ་རིང་གི་སི་ཊའིལ་རེད་ད་ལོ། ད་འདི་ནང་ལ་ངེད་ཀྱིས་ཤུ་གར་དང་ཅི་ནི། ཅི་ནི་དང་ད་ང་ཚོ་བོད་པ་མ་སོང་ན་བྱེ་མ་ཀ་ར་དང་། ད་ངས་ཀོ་ཧྥི་བླུགས་ཡིན་པ། ཨ་ནི་མི་དེ་ཚོ་ཨེ་འདྲ་གཏོང་གི་རེད་ད། ད་འདི་ལུང་པ་ལ་ཨེ་འདྲ་གཏོང་གི་རེད་ད་ཁོང་ཚོ། ད་ངའི་སི་ཊའིལ་དེ་གསར་པ་ཁྱོད་རང་ཚོ་ལ་ག་ཅིག་ལབ་ཀྱི་ཡོད་ལབ་ན། མི་མང་ཆེ་ཀོ་ཧྥི་ཕྱི་ལོགས་ག་ཅིག་གཏོང་ཡ་གོ་ད་གོ་ཅི་ནི། སོ་སོ་བོ་ཊལ་ཆུང་ཆུང་ཅིག་ལེན། དེ་ནང་འོ་མ་ལེན། ད་འོ་ཁ་ཤས་ཚ་བོ་ཚ་རྐྱང་ག་འོ་ན་ང་དྲོད་འཇམ་ཁ་ཤས་ཆུ་སྐོལ་དེ་དཔེ་ཚ་བོ་ཡོད་ར། འདི་ནང་འོ་མ་བླུགས་ར། འོ་མ་ནོར་མལ་རེད། དྲོད་ཡ་དཔེ་གྲང་མོ་མེད་རྒྱོ། ཤེག་བྱས་རེད། འཐུང་གི་དེ། བོ་འཐུང་གི་དེ། ད་ངས་འདི་ཁྱེད་རང་ཚོ་ཆེད་དུ་བཟོས་གོ་ད་ར། ད་ཡག་པོ་ཆགས་ཡོད་མེད་ཧ་མ་སོང་ད། ཨའུ་ཡ་དེ་མཚམས་ལ་འདི་ཆགས་ཡ་གོ་ད། ད་ཤེ་ཀིང་མེ་ཤིན་འདྲ་མི་འདྲ་ཉོས་ཡོད་རེད་ར། སི་ཊིལ་ད་ང་ཚོ་ཤོར་ཀཊ་ལས་ཀྱི་ད། ཊི་བེ་ཊན་ཚེ་རིང་གི་ཇུ་གཱ་ཌུ་སི་ཊའིལ་ཁྱེད་རང་ཚོ་སྟོན་དགོས་གོ། དེ་ད། དང་པོ་འདྲེ་བླུགས་ར། ད་བོ་འདི་ཁྱེད་རང་ཚོ་ག་རེ་ཌི་ཛའིན་བཟོས་ན་ཡི་འགྲིག་གོ་ར་ད། ཁ་ཤས་ཡི་སྙིང་འགྲོ་ད་འདྲ་མི་འདྲ་བཟོས་ད། དེ་ངས་དེ་རིང་སྙིང་བཟོས་མ་རེད། ཁྱེད་རང་ཚོར་ཌའི་རེཀ་སྟོན་ར། ད་ ཀོ་ཧྥི་ནང་ནས་ཀ་པ་ཅི་ནོ་ལེ་ད་ཀ་པ་ཅི་ནོ། ཨ་ནི་ཀོ་ཧྥི་དེ་ཞིམ་མདོག་ཁ་པོ་དེ་ཆགས་ཚར་རེད་དེ། མཐོང་གི་འདུག་འདུག་ཨ། འདི་ག་ལ་གལ་སྲིད་ཌི་ཛའིན་བཟོས་ན་འདི་དཀར་པོ་ག་ལ་ངས་ཌི་ཛའིན་བཟོས་སྟོན་གོ། སོ་ད་ངེད་ཀྱི་དེ་རིང་གི་ཁ་ལག་པོ་རོན་ཊ་ཚང་མ་ཚར་ཚར་རེད། ད་འདི་པོ་རོན་ཊ་རེད། ཨ་ནི་ཀེ་ཧྥེ་དེ། Happy Valentine's Day ཚང་མ་ལོ་ལ། སང་ཉིན་ཝེ་ལེན་ཊའིན་ར། འདི་ཀེ་ཧྥེ་བཟོས་ད་རྣམ་རྒྱལ། For you ལབ་བྱས་ཚང་མ་ལ་ང་རང་ཆེད་དུ་བཟོས། So that's the Valentine tomorrow, yo. མཐོང་ས་ཀོ་ཧྥི་ག་འདྲ་སྙིང་རྗེ་མོ་ཆགས་ཤག་ད་རིལ་ཅིག་བཟོས་དུས་ལ་སྙིང་རྗེ་འདྲ་ཆགས་ཤག་སི་ཊོ་རི་ནང་ལོས་ཨ་ཡ།